ལོ་ཤོས་རེད། 32། ག་ཚོད། 32། 32 ལོ། 32 རེད་པ། ཁ་སང་21 ལ་སོང་ནི། ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་གོ་ནི་དེ་ཁོ་རང་ཕ་ཡུལ་ཚོ་སླེབས་དེ་ཡིན། ཕ་ཡུལ་ཚོ་སླེབས། ཨ་ནི་དུག་ལོག་ཅིག་ཉོས་ཡིན་པ། ཊི་ཤར་ཅིག་ཨ་ནི་གོས་ཐུང་ཅིག་ཅབ་པལ་ཅིག་ཉོས། ཨ་ནི་འོ་དེ་ཁྱེད་རང་སྤྲད་ག་སླེབས་ཡིན། ཨ་ནི་སྐྲ་གཏུབ་ཡས་མི་དགོས། སྐྲ་གཏུབ་མེད་ལ་སྐྲ་གཏུབ་མཁན། ཨ་ནི་གློ་བུར་ཉོས་ཡོད་གི། དེ་དེ་དེ་ངས་དང་པོ་དུག་ལོག་ཅིག་ལེན་ཁྱེད་རང་། ཁ་ལག་ཟས་ཚར་བ་དེ་རིང་། སེམས། ཁ་ལག་ཟས་ཚར། དུག་ལོག་དང་ཊི་ཤར་ཅིག་ཉོས་པ། ཅབ་པལ་བྱས། དེ་གོས་ཐུང་ཞིག་ཉོས། ཊི་ཤར་ཅིག་ཉོས། ཅབ་པལ་ཞིག་ཉོས་པ། ད་ལྟ་བློ་བཟང་ཚོང་བ་ཉོས། དེ་གོས་ཐུང་བྱས། ཊི་ཤར་བྱས། གོས་ཐུང་པོ་རེད་ས་ད་ཀྱོ་ཡོད་ཅིག་ཨ་ནི་ཧབ་པེན་ཅིག་ཉོས། ཧབ་པེན་དང་། ཧབ་པེན་མི་འདུག་ཀྱོ། ཊི་ཤར་དེ་འདི་བྱས། ཨིན་ཆ་ལ། ཨང་སི། ཨ་ནི་ཁྱེད་རང་ད་ལྟ་དེ་གཟུགས་པོ་ཆུ་བཞི་རྒྱག་ཡ་དེ་ཚོ་ཡིན་ལ་ཡིན། ཆུ་བཞི་རྒྱག་མ་བསྡད་ད་མ་བསྡད། མ་བསྡད། མ་བསྡད་དེ་ནི་རྐང་པ་སེན་མོ་དེ་གཏུབ་ལ་ཟ། སེན་མོ་གཏུབ་ལོ། སེན་མོ་དེ་གཏུབ། ནག་པོ་བ་གཏུབ་གཏུབ། མ་གཏུབ་ཡ་གཏུབ། ད་དགོང་དག་སོང་མེད་བ། ད་དགོང་དག་སོང་དེ་མེད་བ། དེ་གཏུབ། ཡ་མེད་བ། མི་གཏུབ། གཏུབ། ནག་པོ་བ་སེན་མོ་ཡུན་རིང་པོ་དང་ནག་པོ་ཞིག་ལོ། སེན་མོ་ཡུན་རིང་པོ་དེ་ཁོ། ནག་པོ་དེ་སྐོ། དེ་སྐོ། དེ་གཏུབ། ལོ། ནག་པོ་མིན་རྐང་མ་རྐང་མ། རྐང་མ་གཏུབ་པ། ལག་པ་སེན་མོ་རིང་པོ་ཞུ་འདུག་གི། ང་ལག་པ་ལྟ་ཐུབ་མ་རེད་ཡ། ཏིས་ཏུ་ད་ག་ཏིས་ཏུ། ཏིས་ཏུ། ཏིས་ཏུ་སྤེགས། ཏི་ད། ཨ་བེ། ཏི་ད་ཏིས་ཏུ་ཏི་ད། ཏི་ད། ཏི་ད། དེ་རེད་རིང་པོ་དང་གི་སེན་མོ། སེན་མོ་རིང་པོ་དང་སེན་མོ་ཆག་གི་རོ། ཨ་ཅེ་ལ་གི་གཉན་ཁ་རྒྱག་གི། ལན་ཚ་གི། འདི་འདི་འདི་གཏུབ་ཚར། འདི་གཏུབ་ཚར། འདི་གཏུབ། འདི་གཏུབ་ཚར། འདི་གཏུབ་ཚར། འདི་གཏུབ། འདི་གཏུབ། འདི་སའིཌ་འདི། འདི་སའིཌ་འདི། འདི་གཏུབ། འདི་དྲག་པོ་དང་། ད། དེ་པུ་རུ་དང་དྲག་པོ་འདི་ཧང་ཞིག་རེད་དོ། དེ་འདི་ཡག་པོ་བྱས་སོང་། ད། ཡང་བྲིས་སོང་། ད་སེམས་ཡག་པོ་བྱས་སོང་། ཏིས་གོ་ལ། ཨ་ལས་བྱང་ཆུབ། ཉི་མ་ལྟོས། ཉི་མ་ག་དུས་ལྟོས། ལོ་ཉེ་ཁྱོད་རང་གཟུགས་པོ་དེ་ལག་པ་ཞིག་སྤྲད། ལག་པ་ཞིག་སྤྲད། ཁྲུས་ཤིག་རྒྱབ། ལག་པ་དེ་ཁྲུས་ཤིག་རྒྱབ། ལག་པ་དེ་ཁྲུས་ཤིག་རྒྱབ། ཨ་ནི་ཁྱོད་རང་དུག་ལོག་དེ་གྱོན། ལོ། སྐྲ་གཏུབ་ག་སྐྲ་གཏུབ་མེད་ལོ་དེ་གོ། ཉི་མ་ཚར་མོ་ང་རང་གྲོགས་པོ་ཚར་མོ་གཏུབ་སོང་། སྐྲ་ཞིག་གཏུབ་ཡིན། ངས་སྐྲ་གཏུབ་མཁན་སྐད་བཏང་ཡོད་མ། ངའི་གྲོགས་པོ། ངས་རྒྱ་གར་སྐྲ་གཏུབ་མཁན་ཞིག་སྐད་བཏང་། དེ་ཡག་པོ་གཏུབ་དགོས། ཚུར་སྐད་བཏང་། དེ་སྐད་བཏང་། ཚར་མང་པོ་གཏུབ་རེད་ལ། དེ་སྐད་བཏང་། ལོ། ཝེ། ཨ་འདི་གི་ལག་པ་སྤྲད་དང་ངས་ལྟོས་ཅིག་དུག་ལོག་གྱོན་དང་། དུག་ལོག་མེད་ཡ། དུག་ལོག་མེད། གྱོན་མ་ཡ། ད་འདི་གྱོན། ལོ། ལག་པ་ཞིག་སྤྲད་དང་། མ་རེད་མ་རེད། ང་འདི་ཉི་མ། ལག་པ་ཅིག་དང་ཁྲུས་ཤིག་བྱས་དང་། དེ་དང་ངས་དེ་ཆུ་སྤྲད། ཨ་ནི་ཁྱོད་འདི་གྱོན་དང་ཨ་ནི་ང་འགྲོ། ལོ། ཤོག་འདི་གྱོན། ཨ་ནི་ཁྱོད་འདི་གྱོན། ཤོག་ཁྱོད་ཅི་དགོས། ཤོག་ཇག་ཁོ་ད་ གཟུགས་པོ་ཆུ་བཤལ་འདྲ་བརྒྱབ་སོང་། ཨ་ནི་གཟུགས་པོ་གང་ས་དུ་བཀྲུས་མེད་ལེ་ཁོ། ཆུ་བཤལ་བརྒྱབ་སོང་། ཨ་ནི་ཡང་རང་ད་ཨ་ནི་དུག་ལོག་དེ་གྱོན་གྱི་ཡོད་ད་ཁོ་རང་། སེན་མོ་གཏུབ་སོང་། རྐང་རྗེས་འདི་གི་སུམ་མདོ་ཉོས་རེད་ཁྱོད། ལོ་མ་གཡོ་བས། གང་ཅི་ཁྱོད་གཡུ་གུ་ལ་ས་མ་གཡོ། ཨེ་ཁྱོད་ཁྱོད། ཁྱོད་དང་ཁྱོད་མི་འདང་ཨ་འདི་ཁྱོད་མི་འདང་ཨ་འདི་ཁྱོད་མི་འདང་། ཨ་སུམ་ཤོག་སུམ་མདོ་བློ་བཟང་ཉོས་པ་གོ་དོན་དེ་འདི་གཉིས་ཆ། ཡག་པོ་དེ་ཁོ་རང་ཡིན་དེ་ཁྱོད་ཡང་དགའ་བོ་ཆེ་དེ་ནང་འཇམ་འདྲ་བྲོས་ར། ཅ་པལ་ཡིན་དུས་ཉོས་པ། ཅ་པལ་ཁོ་རང་ཡང་ཁྱོད་ཡང་དགའ་བོ་མི་འདུག་ཁ་སང་སྔོན་མ་ནི་མི་ཡིན་དུས་ཉོས་སྤྲད་ཡོད་ས་རེད་ནི་ཁྱོད་ནི་ཁོ་རང་གཡུག་བཞག་ཡོད་འདུག་ལ་ཟེར་བ། འདི་བཞིན་ད་ལན་འདི་ཉོས་རོ། གལ་སྲིད་གྱོན་ན་ཡག་པོ་ཞིག་གྱོན་ན་རྗེས་ལ་ཡག་ག་ཉོ་ལོ། ཅ་པལ། གྱོན་དེ་ད་ག་ནས་གྱོན་གྱོན་དེ། ཅ་པལ་གྱོན་ལོ། ཁོ་སྐྱེས་པ་འགྲིག་དོ། ཁ་རོ་དོ། ཁོ་ནང་ཡོད། དེ་གོ། ས་ན། སྤྲི་གོར་དེ། ཡོད་དོ། ཏག་ཏག་དོ། ཨོ་སི་ཡོད། སོ་ཊར་གོས། ཀོ་ཊི་ནི་གོས། ད་དེ་མ་ཡིན་མ་ཡིན་མེད་ཞིག་ང་ཚོ། གང་ཅི་ནི་ཨ་སང་ནི་ལི་རོ་གོ་ནི་ལྟ་བ། གང་ཅི་གྱོན་འདི་མེད་ཞིག་དེ་ཡིན་ལོ། རྗེས་ལ་གལ་སྲིད་ཡ་དེ་ཡིན་རྙིང་པ་ཆགས་བྱས་ན་ངས་ཟ་བ་ཡོང་ལོ། ཁོ་ཚོ། འདོད་དོ། ཁ་ལག་ཟ་ཡོད་དེ་རིང་། ཁ་ལག་ཟ། ཟ་ཡོད། ཁ་ལག་ཟ་མེད། ཟ་ཁ་ལག་ཡིན་དེ་ང་ཟ་ཁ་ལག་གོ། ཁ་ལག་ཐུག་པ་དང་ཁ་རེ། ཁ་ལག་མོག་ཁ་ལག་གཅིག་ཁྱེར་ང་མེད་དེ་དེ་དེ། མ་ཡིན་འདི་ཡོད་ཀྱི་མོག་མོག་ཟ་ཐུག་པ་ཟ་གཅིག་ཁྱེར་ང་མེད་དེ་ཆབ་ཟ། ཐུག་པ་གཏོང་ར། ཐུག་པ་མོག་ཐུག་པ་ཡིན་གྱི་ད་ཡིན། ཐུག་པ་ཞིག་ཐུག་པ་ཁྱེར་དེ་ད་དེ་དེ། ཐུག་པ་ཡིན་དེ་བི་རི་གོ། དེ་དེ། ཐུག་པ་ཁྱེར། ཅ་པལ་ཁྱོད་ད་ལྟ་ཁྱོད། རྐང་པ་ཡག་ཡོད་མ་ཚ་ཆེ་དེ་ཚེར་མ་མ་སུ་བ་ཡོད་དེ། ཡ། དེ་ཤ་ཡང་བས། རྗེས་ལ། བཀྲ་ཤིས་བདེ་ལེགས། ད་ལྟ་དེ་ཁོ་ནི་ཁོ་རང་རྩར་སླེབས་དེ་ཕ་ཡུལ་རྩ་ལ། ཨ་ནི་དེ་རིང་ཁོ་རང་ལ་ཨ་ནི་ཊི་ཤར་གཅིག་ཨ་ནི་གོས་ཐུང་གཅིག་བྱས་ནང་འཇམ་འདྲ་བྱས། ཨ་ནི་ཅ་པལ་ཞིག་ཉོས་སླེབས། ཨ་ནི་ཆ་ལ་གཟུགས་པོ་ཞིག་བཀྲུས། ཨ་ནི་ཁ་སང་ཀོ་མེན་ནང་ལ་མི་མང་པོ་ཅིག་གིས་སེན་མོ་དེ་གཏུབ་དགོས་འདུག་ལབ་སོང་། ཨ་ནི་སེན་མོ་གཏུབ། ཨ་ནི་དུག་ལོག་དེ་ཚོ་གསར་པ་དེ་ཚོ་ཁྱེར་ནས་སླེབས་ཁོ་རང་སྐྱོན་བྱེད་དུ་འགྲོ། ཨ་ཆ་ལ་དེ་ཟ་ཁང་དེ་ལ་སླེབས་དུས་རྒྱབ་དེ་ཁོ་རང་རང་ཅག་བསྡད་ཤི་དེ་རེད་པས། ཁ་སང་ཀོ་མེན་ནང་མི་མང་པོ་ཅིག་གིས་ཨ་ནི་ཁོ་ཁ་ལག་དེ་ཚོ་ཐུག་པ་བཀྲག་ཤོག་ནང་ལ་མ་སྤྲད་རོགས་གྱིས། ཨ་ནི་དཀར་ཡོལ་ནང་སྤྲད་རོགས་གྱིས་ལབ་ཤི་རོ། ཨ་ནི་དེ་ག་རང་ངས་ལབ་ཡ་དེ་སྔོན་མ་ངས་ཟ་ཁང་བདག་པོ་ལབ་ཡིན་རོ། ངས་ཅིག་ཁོ་ཚོས་ཁག་མི་འདུག་ཨ་ནི་དཀར་ཡོལ་ནང་སྤྲད་པ་འདྲ་བྱས་ན་ཨ་ནི་ཁོ་རང་གིས་དཀར་ཡོལ་འཁྱེར་འགྲོ་བྱས་ཨ་ནི་གོ་བ་ག་ས་འཁྱེར། ཨ་ནི་བཅག་ནས་བཅག་བཞག་འདུག་ལབ་སོང་། ཨ་ནི་དེ་ཕྱིར་དེ་ནི་ཁོ་ཚོས་བཀྲག་ཤོག་ནང་སྤྲད་ཀྱི་ཡོད་ལབ་སོང་། ཨ་ནི་ཁོ་དེ་སེམས་པ་བདེ་པོ་ཞེ་དྲག་མི་འདུག་ད་ནི་ཐུག་པ་དུ་དཀར་ཡོལ་ནང་འཁྱེར་འགྲོ་བྱས་རོ། ཨ་ནི་གོ་བ་ག་ས་འཁྱེར། ཨ་ནི་ཤེལ་སྒོ་དེ་ཚོ་ཨ་ནི་ཁོ་ཡི་འདྲ་མ་འདྲ་བཅག་འགྲོ་བྱས་ལག་པ་ལ་ཟུག་ཡས་ཉེན་ཁ་འདུག་ལབ་སོང་། ཨ་ནི་ཁ་སང་ལན་མ་གཅིག་ཨེ་འདི་བྱས་ནས་ཁོ་ལག་པ་ལ་རྨ་འགྲོ་བཟོས་བཞག་ཨ་ནི་དཀར་ཡོལ་ནང་འཁྱེར་བྱས་ཨ་ནི་བཅག་བྱས་ཨ་ནི་ལག་པ་འགྲོ་རྨ་འགྲོ་བཟོས་ཡིན་ས་རེད། ཡ་ཡ། ཨ་ནི་དེ་རིང་ཨ་ནི་ཁོ་རང་རྩར་སླེབས་བསྡད་ཡོད། དེ་ཁོ་རང་རྩར་སླེབས། ཁོ་ནི་བི་རི་ཞིག་ཉོ་བི་རི་གོ། ཁ་སང་བི་རི་དེ་ཡག་པོ་དེ་ནི། གའི་ཏི་རི་མ་རེད། བཟོ་གཏོང་ཟེར། ཡ་བི་རི་ཞིག་ཉོས་ཟེར་ཚེ། གའི་ཏི་རི་ཧ་གོ་ཡོ། གའི་ཏི་རི། སྒོར་མོ་20་རོ། བན་ཌལ་གཅིག་ཡོ། ཨེ་སང་ནོ་གའི་ཏི་རི་ལ་བན་ཌལ་གཅིག་ཉོས། བི་རི་གཏོང་ཡ་རོ་དེ་དེ། དུག་ལོག་ཡག་པོ་འདུག་ནི། ད་བདེ་པོ་འདུག་མཐོང་དུས་ཁྱེད་རང་པར། ཡག་པོ་ཞིག་ལྟ་རེད། ཨོ་སོ་སི་ལ་དུག་ལོག་ཨ་ཡ། ད་ཁོ་ར་དེ་ལག་པ་དེ་གཙང་མ་ཆགས་ཤག་དེ་སེན་མོ་པུར་གཏུབ་ཡིན། སེན་མོ་པུར་གཏུབ་ལག་པ་དེ་བཀྲུས་གདོང་པ་བཀྲུས་ཨ་ནི་གཟུགས་པོ་ཆུ་བཞག་འགྲོ་རྒྱག་སོ། གཟུགས་པོ་རང་བཀྲུས་མེད་ལོས་ཁོ་རང་ཡང་ནི་ཨུ་ཚུགས་རྒྱག་ཡ་མི་འདུག་ད་ཁ་མི་ཆུང་པོ་རེད་ཨ་ནི་ག་འདི་ཅི་བར་ཨུ་ཚུགས་རྒྱག་ས་མི་འདུག་ཨ་ནི་ད་ག་རང་ཟ་ཁང་དེ་ཟ་ཁང་གི་དེ་ཁྲུས་ཁང་སང་ཆེ་ཞིག་དེ་འདུག་ཅི་ཅི་ཞིག་དེ་རོ་འདི་ནང་ལ་ནི་གཟུགས་པོ་ཆུ་བཞག་རྒྱག་ཡིན། ཆུ་བཞག་རྒྱག་ཨ་ནི་རྐང་པ་སེན་མོ་ལག་པ་དེ་སེན་མོ་དང་དེ་རྐང་པ་སེན་མོ་གི་གཏུབ་ཡིན་པ། ལག་པ་སེན་མོ་བྱས་འདུག་བྱས་ལ། ཨ་ནི་ད་ཐུག་པ་ཁྱེར་ཐུག་པ་བཏུང་ཧོ་ཟ། ཟ་ཁང་ཨ་ཡ། ཟ་ཁང་དེ་རིང་དེ་རྐང་ཙི་ནི་བོལ་ན་ཁྱེར་ཤི་ལ་ཡིན་པ། དེ་དེ་སྐད་དེ། ཐུག་པ། बैठो མ་དེ་མ་དེ་དེ་དེ། དེ་དེ། ठीक है ना? ठीक है। Head cook है। ཟ་ཁང་ཡིན་ཁ་ར་འདི་རེད་ཁ་ལག་ཟ་ཡིན། ཁ་སང་ངས་ནི་ཁོ་ཚོ་ཡིན་བོལ་ལ་སྤྲད་ཀྱི་ཡོད་ལ་སོ་སྙིང་རྗེ་བོལ་ལ་སྤྲད་རོགས་ཁོ་རང་གིས་ཨ་ནི་བོལ་དེ་ཨ་ནི་གཡུག་བཞག་ཡོད་ས་རེད། ཨ་ནི་གཡུག་ཡོད་ཚེ་ཨ་ནི་ཕ་ཁ་ལག་ཁྱེར་འགྲོ་ག་བ་ཟ་ལེ་བོལ་ནས་གཡུག་ཨ་ནི་ལྕགས་བྱེད་ཀྱི་ཡོད་ས་རེད། འདི་བྱས་ནས་ཨ་ནི་ཁོ་ཚོ་ཡིས་སྐྲག་ཤོས་ན་སྤྲད་འགོ་བཙུགས་ཡིན་ལ་སོ། ཨ་ནི་ད་དེ་རིང་ཚུན་ནས་ཁོ་ནི་ངས་བོལ་ལ་སྤྲད་རོགས་བྱེད་ལ་ཡིན་ཟ་ཁང་བདག་པོ་ལ་ཡིན་པ། ནི་ཁོ་རང་རྟག་པར་བོལ་ལ་སྤྲད་འོ་ལ་སོ། ནི་དེ་རིང་བོལ་ལ་བཏུང་དེ། ཞིམ་པོ་དེ་འདུག་ཡག་པོ་དང་། ཚ་ཏག་ཏག་དེ། ཚ་ཏག་ཏག་དེ། ང་བཏུང་ཟེར། ང་བཏུང་ཟེར་ལེ། ང་བཏུང་ཡིན་ད་ལྟ་རེ་ཕྱི་ལོགས་བཏུང་དེ་དང་། ཨེ་ས། མེད་མེད་དངོས་གནས་མེད། ང་བཏུང་ཟེར་ལོ། ཁྱོད་བཏུང་ཁྱོད་བཏུང་མ་བསྡད་ད་ལེ་ལེ་བྱེད་ནི། དེའུ་དེ། བཏུང་ན། མོག་མོག་ང་མོག་མོག་ཨ་མོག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 ་ང་ནི་ང་། ཟ་ག་ཁྱོད་ཟ། ང་དེ་མེད། ཁྱོད་ཟ་ག་ལེ། ཁྱོད་ཨ་ཧོ་ང་ཏིས། ཨ་ལེ་ང་མེད། ཇུས་བཏུང་ང་ཡ་ནི། ཇུས་ཧོ། དང་པོ་དེ་བཏུང་། ཐུག་པ་བཏུང་ལོ། ཐུག་པ་བཏུང་བྱས་ནི་རྗེས་ལ་ཇུས་ང་། བི་རི་ཉན་ལེ་བི་རི། བཏུང་དང་པོ་བཏུང་ཐུག་པ་བཏུང་ཐུག་པ་བཏུང་ཐུག་པ་བཏུང་། ཐུག་པ་ཡག་པོ་ཐུག་པ་ཞིམ་པོ་ཞིག་ང་རང་ཀོ་ལི་གར་ཟ་ཁང་ཚ་བ། པིས་རེ་སི་ཊོ་རེན་ཡོད། གཞིས་ཆགས་གནམ་གཤིས་འདིར་ཟེར་ད། ཉི་མ་གསུམ་བཞི་འགྲོ་སོང་ལག་བསྟར་ཆར་པ། ཉིན་གུང་ཆར་པ་ཆེན་པོ་ཞུ་རྒྱུ། དེ་ད་ད་ལྟ་ཆར་པ་རྒྱག་ཤག་ཆར་པ་རྒྱག་རེ་རྒྱག་རེ་བྱེད་དེ་ཤག་ཨ་འདི་ངའི་རོགས་པ་འདི་ཚེ་བརྟན་རེད། རོགས་པ་གཅིག་ཅེ་ཅེ་ཁུ། ང་རང་ཡིན་ནས་འབའ་དེ་རིང་ཁོ། ཨ་ཡོད་ཟེར། བཏུང་བཏུང་། བཏུང་ད་ཟེར་བཏུང་བཏུང་བཏུང་སུ་རྒྱབ། བཏུང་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 ཁྲོ་མ་དང་། བཏུང་ཆག་དང་ལོ། བཏུང་བཏུང་བཏུང་། ཅ་པལ་གྱོན་ལོ། ཅ་པལ་དེ། ཅ་པལ་གྱོན་ཅ་པལ་དེ་ཤ་ཡ་ད། ཡ་ཨེ་བི་རི། ང་མེད་གི་བཏུང་། ཡར་ལངས་དང་པར་རྒྱག་ཡར་ལངས། ཏུས་ཏུས་ཏུས་ཡ་ཡ་ད་ཡ་འདི་བྱེད་ཨེ་འདི་བྱེད་གཟུགས་གཉིས་འདི་བྱེད། འདི་གཟུགས་གཉིས། འདི་ཡ་རྒྱག་འདུག་བྱེད་འདུག་ཏིས་ཀྱོག་ཀྱོག་དེ། གཟུགས་གཉིས་ཕ་ཕ་ཏྲ་ཏྲི་བྱེད། དོ་ལོ་མ་པི་ཨེ། དོ་ལོ་ད་ར་གྱོན་དེ་ལོ། མ་པི་ཨ་ཡི་མ་ཡོ་ཨ་སེན་ཏག་ལིན་ད་ཕ་ས། ལོ། ལ་ཨ་ཐུག་པ་བཏུང་། ཐུག་པ་བཏུང་། ཨེ་ཅ་པལ་དེ་བཞག་དང་ཅ་པལ་ཁྱེར་ཕ་ས། བིར་བཏུང་ཡིན། ད་ཆར་པ་རྒྱག་འདུག་ད་ལྟ་ཆར་པ་སིབ་སིབ་བྱེད་ད། ཆར་པ་རྒྱག་ད་ནི་ཕ་ས་འགྲོ་ག་འདི་དེ། དེ་ཟེར་རེད། ཆར་པ་རྒྱག་ལོ་ལོ། ཨེ་ཏག་ཏག་དེ་ཟ། ཨེ་ཁྱེད་རང་དེ་རིང་ངའི་ཏག་ཏག་པར་བྱུང་། དེ། ཡ། ཡ་ཟ་ཧོ་ཟ། དོག་ལོ་མ་ཡོད་པིན་མ་ཡོད་མེད་ཧོ་ཟ། ད་ཡོད་ཧོ་ཟ་ད་དེ་ཤ། ལོ། དེ་ཤ། ཅ་པལ་ཁྱེར་ཁོ་ལག་པ་ཁྱེར། ཡག་པོ་ཁྱེར། ལོ་བོག་རློན་པོ་ཆགས་དོ། ཆར་པ་རྒྱག་ཟུར་ལ་འགྲོ་ཡ་མ་ན། ཆར་པ་རྒྱག་སྐྱེ། ཁོ་དོ། ཨ་ཡ། ཤོག་ཕར་འགྲོ། ཐུག་པ་ཁྱེར་ཨ། བཏུང་ཡིན་པས། ང་བཏུང་ཡིན་མེད་ག་ལེ། ང་བཏུང་ལེ། ཕར་འགྲོ་ཕར་ཟ་ཁང་བར་བསྡད་ས་དོ་ཤོག་ཟ་ཁང་བར་བསྡད་ས་དོ། ཤོག་ཆར་པ་རྒྱག་དུས་ཆར་པ་ཞུ། ང་གང་དུ་ཞུ། ཁོ་རང་བསྡད་འདུག་ལོ་ག་ཚོད་རེད། ལོ་20་རེད། 32། ག་ཚོད། 32། 32ལོ། 32རེད་པ་ག་ཁ་སང་21ལ་སོང་། 32རེད། ཁ་སང་ཁྲིད་21ལ་སོང་། དེ་རིང་32རེད་ཤག་ཡ་ཡ་ཐང་གི་དེ་ཨ་ནི་ཆར་པ་ཞིག་རྒྱག་ད། ནང་ལ་འགྲོ་མི་འདོད་དེ་ཤག་གཞིས་ཆགས་ཆར་པ་ཞིག་རྒྱག་དེ་ཤག་དེ་མོ། དེ་བུ་ལུ། དེ་བུ་ལུ་དེ་ཐོག་ལོ། ये पुराना वाला था ही नहीं है ना। དེ་བུ་ལུ། ག་པ་དེ། ཨ་ཡི་དེ་ལུ། ཨ་ཡ། वो डालो। वो वाला उठाओ, हाँ। वो देखिए। आप वो उठाओ। हाँ। འདི་དེ་ས་དེ་ངས་གཡུག་ཤོག་ལོ། དེ་གོ་མར་གྱོན། ལོ། གསར་པ་གྱོན་དང་རྙིང་པ་གཡུག་ལོ། དེ་བས་རྙིང་པ་གྱོན། འདི་ར། གྱོན་འདི་ར། གྱོན་ནི་འདི་ར། རྙིང་པ་གཡུག་ཤོག་འོ་ལེ་གན་ཅི་དེ། རེ་པར་དང་པོ་ར་གོ་དོན་དང་། ལོ་ག་ཚོད་ཡིན་ལེ་ད་ལོ་ག་ནི་ལ་དེ་ཡི་གེ། 25རེད། ད་གི་32ལ་ཟ་ཡ། ད་གི་32རེད་ད་གི་25ཕྱིན་ཤེས། གཡུག་ཤོག་ཡིན། དེ་ཐེངས་ནས་གཡུག་ཤོག་ཡ་ད་ཆར་པ་ཆད་ས་སོང་ད་ཨང་ཚོ་ཐོན་འགྲོ་ཡ་ཡིན། ས་དེ་ཡིན་ཚོད་གཅིག་གཉིས་ཆར་པ་རྒྱག་པར་སོང་ཤེས་བྱ། ད་ཡག་པོ་བྱུང་ཨ་ནི་ཁོ་རང་ལ་ཚང་མ་སྤྲད་ས་ཡིན་ཨང་ཚོ། ཨ་ནི་ད། ང་འདི་ག་ར་ཡིན། ཡ་ཡ་ཚང་མ་ཇག་པོ་གནང་ན།